नमस्ते, टासी देलेक, फ्याफुल्ला, छाजालो, खामरी मु, म जोर्डन गुरुङ, तपाईँहरू सबैजनालाई आजको यस भिडियोमा म स्वागत गर्दछु। र केही दिन अगाडि एकजना दाजुभाइ एकजनाले चाहिँ नाग पूजाको भिडियो बनाइदिनु भनेर भन्नुभएको थियो। त्यसैले आज म तपाईँहरूको सामु एउटा नाग पूजाको भिडियो लिएर आएको छु। र यसलाई चाहिँ मैले तपाईँहरूलाई सजिलो होस्, तपाईँहरूले पनि पढ्न सकुन् भनेर चाहिँ मैले नेपालीमा लेखेको छु है। त्यो चाहिँ तपाईँहरूले त्यहाँ पढ्न सक्नुहुन्छ है। र पाठ यस प्रकारको छ। སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། རང་ཉིད་སྐད་ཅིག་གིས་སྤྱན་རས་གཟིགས་སུ་གསལ་བའི་མདུན་དུ་པདྨ་དཀར་པོ་འདབ་མ་གསུམ་ཁེབས་པའི་དབུས་སུ་མཚོ་དང་རྫིང་བུ་དང་ལྗོན་ཤིང་ནེའུ་གསིང་ཆུ་མིག་སོགས་ཀླུ་ཡི་ཕོ་བྲང་ཉམས་དགའི་ལྟེ་བར་ཉི་ཟླ་དང་ཧྲི་ཡིག་ལས། ཇོ་བོ་ཁ་སར་པ་ཎི་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་གཡས་མཆོག་སྦྱིན་དང་གཡོན་ཐུགས་ཀར་པདྨ་བསྣམས་པ། རིན་པོ་ཆེ་ཡི་རྒྱན་དུ་མས་མཛེས་པ། གཡས་བརྐྱང་གཡོན་བསྐུམ་གྱི་ཚུལ་དུ་བཞུགས་པའི་གནས་གསུམ་ལ་ཨོཾ་ཨཱཿཧཱུྃ་གསུམ་གྱིས་མཚན་པ། ཐུགས་ཀའི་ཆ་སྨད་དུ་ཡི་གེ་ཧྲི་ཡིག་དང་བཅས་པར་གྱུར། འཕགས་པའི་མཐའ་སྐོར་དུ་ནོར་རྒྱལ་དུང་སྐྱོང་དགའ་བོ་ཉེ་དགའ་བོ། པདྨ་ཆུ་ལྷ་དཔལ་གྱི་བོ། འོད་པོ་ཆེ་རིགས་བཟང་སྟོབས་ལྡན་ཏེ། ཀླུ་ཆེན་པོ་བརྒྱད་པོ་སྟོད་སྐྱེས་བུའི་ཆ་བྱད་ལ་སྦྲུལ་མགོ་བདུན་གྱི་གདེངས་ཀ་ཅན། སྨད་སྦྲུལ་མཇུག་ཏུ་འཁྱིལ་བ་འཁོར་ཀླུ་དང་ས་བདག་དུ་མས་ཡོངས་སུ་གང་བར་གྱུར། ཐུགས་ཀའི་ས་བོན་ལས་འོད་ཟེར་གྱིས་ཀླུ་ཡི་རིགས་སུ་གྱུར་པ་ཐམས་ཅད་སྤྱན་དྲངས། ཨོཾ་ནཱ་ག་ས་པ་རི་ཝཱ་ར་ས་མ་ཡ་ཛཿ་ཛཿ། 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 མདུན་བསྐྱེད་ལ་ཐིམ་པར་གྱུར། ཨོཾ་ཨཱཿཧཱུྃ། འཕགས་པའི་ཕྱག་མཐིལ་གྱི་ཧྲི་ཡིག་ལས་གང་འདོད་ཀྱི་བདུད་རྩིའི་རྒྱུན་བབས་ཀླུ་དང་ས་བདག་ཐམས་ཅད་ཀྱིས་འཐུང་ཞིང་ཁྲུས་བྱས་པས། ལུས་ངག་ཡིད་གསུམ་གྱི་ཉེར་འཚེ་ཐམས་ཅད་དག་ནས་དགའ་བ་དང་གུས་པ་ཁྱད་པར་ཅན་སྐྱེ་བར་གྱུར། ཨོཾ་ཝཱ་སུ་ཀེ་མཾ་སྭཱ་ཧཱ། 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 ཨོཾ་ཨ་ཀ་རོ་མུ་ཁཾ་སརྦ་དྷརྨ་ནམ་ཨ་ཏེ་ནུཏྨེ་ན་ཏེ་ཏོ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཀླུ་ཆེན་བརྒྱད་དང་ཀླུ་རིགས་བཞི། ཀླུ་ཕྲན་བསམ་གྱིས་མི་ཁྱབ་རྣམས། མཆོད་སྦྱིན་གཏོར་མ་འདི་བཞེས་ལ། མཉེས་ཤིང་ཚིམ་པར་མཛད་གྱུར་ཅིག། མཐོང་བའི་དུག་དང་རེག་པའི་དུག། ཁ་རླངས་དུག་དང་འཚེ་བའི་དུག། བསམ་ངན་དུག་ལ་སོགས་པ་ཡི། ཀླུ་ཡི་དུག་རྣམས་ཞི་བར་མཛོད། བདག་ཅག་ལྷག་བསམ་ལྡན་པ་དང་། མཆོད་སྦྱིན་འདི་ལྟར་བསྔོས་པའི་མཐུས། ཀླུ་ཡི་ཉེར་འཚེ་ཞི་གྱུར་ཅིག། ཀླུ་སྨན་ཛཱ་ཏི་ཕ་ལ་ཡིས། ཀླུ་ཡི་མགོ་ནད་སོས་གྱུར་ཅིག། གཟི་དང་རྒྱ་མཚོའི་ལྦུ་བ་ཡིས། མིག་དང་ཀླད་ཉམས་སོས་གྱུར་ཅིག། ཨུཏྤལ་ལ་དང་ཉ་ལྕིབས་ཀྱིས། སྣ་དང་འགྲམ་པ་ཉམས་པ་སོས། ལི་ཁྲི་ཚལ་གྱི་ཤ་ཁྲག་དང་། དར་དང་འགྲོན་བུའི་ལྗགས་དང་སོ། དུང་དང་གུར་གུམ་རུས་ཉམས་དང་། དྲི་བཟང་ཉམས་པ་སོས་གྱུར་ཅིག། ཙན་དན་དཀར་པོའི་མཚན་ནད་དང་། རྨ་བྱའི་མདོངས་ཀྱི་མདངས་ཉམས་སོས། ཟ་འོག་དར་ཟབ་སྙིང་ཞོ་ཟས། པགས་དང་སྙིང་ཉམས་སོས་གྱུར་ཅིག། མཁལ་མ་ཞོ་ཟས་མཁལ་མ་དང་། གླ་སྒོར་ཞོ་ཟས་གློ་བ་སོགས། ཆུ་ཚན་སྡེར་མོ་དབང་ལག་གི། སྡེར་མོ་ཡན་ལག་ཉམས་པ་སོས། ཕྱག་འཚལ་སྐུ་བས་བགྲོད་པ་དང་། པར་པོས་ཚུལ་ཁྲིམས་ཉམས་པ་སོས། སྤུ་ཤེལ་རྩེ་དང་རྡོ་རྒྱུས་ཀྱི། རྩ་རྒྱུས་ཆུ་རྒྱུས་ཉམས་པ་སོས། སླེ་ཏྲེས་བྱི་ཐང་ཀ་ར་ཡི། རྒྱུ་མ་རེག་བྱ་ཉམས་པ་སོས། ཨ་རུ་ར་ཡི་ནང་ཁྲོལ་དང་། ལྡུམ་བུ་ཀ་རའི་སྨན་མཆོག་གི། གནས་ཁང་ཉམས་པ་སོས་གྱུར་ཅིག། རིན་ཆེན་སྣ་ལྔའི་བང་མཛོད་དང་། དཀར་གསུམ་མངར་གསུམ་ཁ་ཟས་ཀྱི། བཟའ་བཅའ་ཉམས་པ་སོས་གྱུར་ཅིག། འཇིག་རྟེན་ཁམས་ནི་ཐམས་ཅད་དུ། ཆར་ཆུ་དུས་སུ་འབེབས་པ་དང་། ལོ་ཕྱུགས་རྟག་ཏུ་ལེགས་པར་མཛོད། ཁྱད་པར་གནས་འདིར་སྡོད་མི་དང་། རྣལ་འབྱོར་བདག་དང་སྦྱིན་བདག་ལ། རླུང་མཁྲིས་བད་ཀན་འདུས་པ་སོགས། ཀླུ་ཡི་ནད་རིགས་ཞི་བར་མཛོད། མུ་གེ་འཁྲུག་རྩོད་ཞི་བ་དང་། ཞི་རྒྱས་ལ་སོགས་དངོས་གྲུབ་སྩོལ། རྒྱན་གྱིས་བརྒྱན་པོར་བྱས་ནས་ཆོས་སྤྱོད་དེ། དུལ་ཞིང་ཡང་དག་སྡོམ་ལ་ཚངས་པར་སྤྱོད། དགེ་སློང་དགེ་སྦྱོང་དེ་ཡིན་བྲམ་ཟེའང་སྟེ། མཚོན་ཆས་མི་འཇིགས་གང་ཡང་མེད། འཆི་བའི་སྲོག་ལ་ཀུན་ཀྱང་འཛེམ། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག། ཨོཾ་ནཱ་ག་ས་པ་རི་ཝཱ་ར་ས་མ་མ་ཧཱུྃ་ཛཿཛཿ། ནཱ་ག་ཤིག་ཤིག་ཁྱེར་ཤིག་དེངས་ཤིག། ནཱ་ག་ཤིག་ནཱ་ག་ཁྲོལ་ནཱ་ག་དེངས། ཀླུ་རྒྱལ་རིགས་བྲམ་ཟེ་རིགས་རྗེ་རིགས་དམངས་རིགས་གདོལ་པ་ལ་སོགས་པ་ཐམས་ཅད་ཕྱོགས་མཚམས་རང་རང་གི་གནས་སུ་སྐད་ཅིག་གིས་གཤེགས་པར་གྱུར། བཛྲ་མོམ། མཆོད་སྦྱིན་གནས་འདིར་གང་ལྷགས་པ། འབྱུང་པོ་ས་འོག་རྒྱུ་བ་དང་། གང་ཡང་ས་སྟེང་འཁོད་པ་དང་། ས་བླར་རྒྱུ་བ་གང་ཡིན་པ། བསྒོ་བར་བགྱི་ལ་རང་གནས་སུ། ཐམས་ཅད་ཐ་དད་འགྲོ་བར་བགྱི། हजुर, अब यो चाहिँ थियो नाग पूजाको पाठ है। अब यो पाठ हामीले पढेमा अथवा यो पूजा हामीले गर्न सक्यौँ भने चाहिँ अनि अब हामीलाई अब हानि नहुने, नागहरूबाट हानि नहुने है, र हामीलाई अब बिमारहरू नलाग्ने, रोगहरू नलाग्ने, हामीलाई अब हाम्रो आयुमा, हाम्रो जीवनमा बाधा अडचन नहुने त्यस्तो फाइदाहरू हुन्छ है त। र यही भन्दै अब यो चाहिँ थियो नाग पूजाको पाठ। मैले तपाईँहरूलाई नेपालीमा लेखेर पनि देखाएँ है। र यसै गरी अब अरू कुनै पाठहरू तपाईँहरूलाई जान्नु मन छ भने कमेन्टमा लेख्नु होला। म त्यसलाई यसरी नै नेपालीमा लेखेर र त्यसको फाइदाहरू तपाईँहरूलाई भन्नेछु है। र भन्दै भिडियोको अन्तसम्म हेरिदिनु भएकोमा धन्यवाद। अरूलाई पनि सेयर गरिदिनु होला यो भिडियो र यो युट्युबलाई सब्सक्राइब गरिदिनु होला। र भन्दै हस् त अनि धन्यवाद।